59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། དབུ་མའི་ལམ་འདི་མགོ་སྐོར་རེད་དང་ནོར་འཁྲུལ་རེད་དང་། དེ་ཆོས་བརྒྱུད་སྤྱི་འཐུས་རྣམ་པ་སུ་གཅིག་གིས་གསུངས་མ་སོང་། ད་ལྟ་བར་དུ་གསུངས་ཡོད་མ་རེད། དེ་ཁྱེད་རང་རང་གི་ཁ་ནས་ཐོན་རྒྱུ་རེད། ཁྱེད་རང་གི་སེམས་ལ་བསམ་རྒྱུ་དེ་ཁ་ནས་ཐོན་པ་རེད། ད་མི་གིས་མ་བཤད་ནས་སོ་སོས་བཤད་བསྡད་ཤི་ཏོ་ཡ། མི་གི་ཁ་ནང་ལོགས་ལ་ཚིག་བླུགས་པ་ལབ་ཡ་དེ་རེད། ཁྱེད་རང་གིས་འདུག་བཤད་ནི་ཨ་ནི་མི་གཞན་པ་གིས་ད་ག་རང་བསམ་གི་རེད་ལབ་གི་རེད་བསམ་གི་འདུག་ཡ། དེ་ནོར་འཁྲུལ་ཤོར་རེད་ཤོད་ཡིན་པ། ད་ད་ལྟའི་གི་དུས་ཚོད་དེ་བཀྲ་མ་ཤིས་པའི་དུས་ཚོད། འདྲེ་ལངས་ཀྱི་དུས་ཚོད། རོ་ལངས་ཀྱི་དུས་ཚོད། The war between good and evil ར། Between truth and lies. བདེན་པ་དང་སྐྱག་རྫུན་གྱི་བར་གྱི་དམག་ར། ཨ་ནི་སྡུག་ཅག་དང་ཡག་པོའི་བར་གྱི་དམག་ལ་ད་ཁྱེད་རང་ནག་པོའི་གི་ད་སྐུ་ཚབ་འདྲ་བོ་བྱས་ནས་ཨ་ནི་ང་ཚོའི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ཅིག་རྫུན་མ་འདྲ་བོ་འདྲ་ལབ་བསྡད་ཀྱི་འདུག་ཨ། ཆོས་བརྒྱུད་སྤྱི་འཐུས་རྣམ་པ་རེད། ད་གོང་ས་མཆོག་གི་མཚན་སྲུང་སྐྱོབ་བྱེད་མཁན་ངོ་མ་ར། དེ་ལ་ཁྱེད་རང་ཚོ་འདྲ་བོ་གོང་ས་མཆོག་གི་མཚན་བེད་སྤྱོད་བཏང་ཡིན་ཡང་གྲོད་ཁོག་རྒྱག་ཡ་དེ་གོང་ས་མཆོག་གི་མཚན་གྱི་གྲོད་ཁོག་རྒྱག་ཡིན་ན་ཡང་སེམས་ལ་མ་དགའ། ཨ་ནི་མིག་ནག་པོ་བཟོས་ན་ནི་སོ་སོའི་གྲོད་ཁོག་རྒྱག་ཐུབ་ཀྱི་མ་རེད་བསམ། མིག་ཁ་ལོག་རེད། ཡན་ལག་སྤྲད་ས་དེ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་སྤྲད་ཀྱི་འདུག་ཨ། ད་ཁྱེད་འདྲ་བོ་ཅིག་སྤོ་ལགས་ཁྱེད་རང་འདྲ་བོ་ཅིག་ཡིན་པ་ན་དངོས་གནས་ཆོས་ལ་མ་དགའ་མཁན། བསྟན་པ་ལ་མ་དགའ་མཁན། བོད་རང་བཙན་ཅན་གྱི་རྒྱལ་ཁབ་ལ་མ་དགའ་མཁན། བོད་མི་རིགས་ལ་མ་དགའ་མཁན་དེ་འདྲའི་ཅིག་ཡིན་དུས་ཙམ་པ་ལ་ད་ཤ་ར་མི་མང་ལ་ཡ་ཧོན་དེ་རེད། ལགས་སོ། ཁྱེད་རང་ཚོ་ལ་ལོ་གཅིག་ལ་ཁྱེད་རང་ཚོ་ལ་སྐོར་ར་གཅིག་དང་གཉིས་མ་ཟིན་སུ་འགྲོ་སོང་བཏང་ན་མི་འདུག་དེ་དངོས་གནས་ཧ་ལས་པ་རེད། ད་ཁྱེད་རང་ཚོ་དངོས་གནས་ཡག་པོ་གནང་རོགས། རྩིས་ནོར་ཡ་ལ་ཡ་ཧོན་དེ་རེད། བྱས་ཙང་རྩིས་པ་རྫུན་མ་དེ་འདྲའི་ནང་བཞིན་སྐད་ཆ་བཤད་ཀྱི་འདུག་འབུམ་གྱི་ཚབ་ལ་སྐོར་ར་ལས་ཤི་འདུག་ངས་ལབ་སོང་ཨ་ཉི་མ། མི་ཀླད་པ་ཐང་པོ་མེད་རྒྱུ། ལྐུགས་པ་གླེན་པ་དེ་ཚོ། སྐྱག་རྫུན་དེ་ཚོ་ཀླད་ཀོར་ལ་དོ་སྣང་ཞེ་དྲག་བྱེད་ཀྱི་མ་རེད་ར། ཀླད་ཀོར་ལབ་ན་ཀླད་ཀོར་གཅིག་པོ་བསྡད་ཀྱི་རེད་བསམ་གོ། ད་ཀླད་ཀོར་ལབ་ཡ་དེ་གལ་ཆེ་ཤོས་ར། ད་ཨང་རྩིས་ནང་ལོགས་ལ་བཟོས་བཞག་པའི་གི་ཨང་ཀི་གལ་ཆེ་ཤོས་དེ་ཆགས་དགོས་ར། གཅིག་དང་ཀླད་ཀོར་ཆགས་དགོས་ར། ད་ཀླད་ཀོར་དེ་མང་ལོས་ཀྱི་རྐྱེན་གྱིས་ཨ་ནི་འབུམ་ཡིན་ན་སྐོར་ར་ཡིན་ན་དེ་སྐད་ཆ་རེད་བ། ཨ་ནི་ཨང་ཀི་གཅིག་གི་མདུན་ལ་ཀླད་ཀོར་ག་ཚོད་ཡོད་པ་ཡིན་ནའི་དེ་ལ་ནུས་པ་ཡོད་མ་རེད། ཨང་ཀི་གཅིག་གི་རྒྱབ་ལ་ཀླད་ཀོར་རྒྱག་ཡ་དེ་གི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ལྐུགས་པ་འདྲ་བོ་ཡིན། དོ་སྣང་ཞེ་དྲག་མ་སྤྲད། གལ་ཆེན་དེ་ཚོ་ལ་དོ་སྣང་མ་སྤྲད་བྱས་ན་རྩིས་ནོར་བ་དེ་འདྲའི་རྒྱག་དགོས་རེད། བྱས་ཙང་རྩིས་པ་སྐྱག་རྫུན་མ། ད་ལྟ་མོ་དེ་གི་སྐད་ཆ་བཤད་སྟངས་ལ་ལྟ་ནས་ང་ཧྥ་རན་སི་ལ་ད་ལྟ་བསྟན་དགྲ་གཡང་ནག་འདྲེ་མོ་ཅིག་ཡོད་པ་དེ་དྲན་པ་གསོས་སོང་། མོས་ཀྱིས་ཉི་མ་མོན་གྷོ་ལ་ཅིག་གཞུང་གི་རྩིས་པ་འདྲ་བོ་ཅིག་ཡིན་ལབ་ནས་འཛིན་གྲྭ་10པ་ཡི་ཐོན་མི་འདུག་ཨ། གཞུང་གི་རྩིས་པ་འདྲ་བོ་ཅིག་ཡིན་ལབ་ནས་སྐྱག་རྫུན་བཤད། ཨ་ནི་མི་མང་གི་པེ་ཤག་དེ་སོ་སོའི་གི་ཨ་ཅག་སྤུ་གུ་ཡོད་རྒྱུ་དེ་ལ་ཕར་བཏང་བྱས་ནས་ད་ཡིན་རྒྱུ་དེ་ཚོ་ཚང་མ་ལོ་ཅིག་ཁོ་རབ་ཤན་ཆགས་དགོས་ར། ད་ཡིན་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ད་སྤུན་ཀྱག་གི་མིང་ཐོག་ནས་ཕ་གི་སྐྱོ་བོ་ཅིག་རེད་ཤག་ལབ། ཡང་དེ་ནས་སྤུན་ཀྱག་དེ་གི་ཚུར་ཡང་སྐར་ཅིག་སྤྲད་ཀྱི་ཡོད་སྲིད་ཀྱི་ར། གཞན་པ་ད་ལྟ་གཞིས་ཆགས་འདྲ་བོ་འདྲ་ལ། གཞིས་ཆགས་འདྲ་བོ་འདྲ་ལ་ཅིག་རྩིས་པ་འདྲ་བོ་འདྲ་བྱས་ན་དེ་ལ་པེ་ཤག་ཁ་ས་ཐུབ་རེད་ད། མོ་དེ་ཡང་བྱེད་པ་འོ་འདི་ལབ་ཀྱི་ཡོད་བ། བྱས་ཙང་རྩིས་ནོར་ལ་དེ་འདྲ་རེད། ད་མོ་གཞན་པ་དེ་གིས་ལབ་ཀྱི་འདུག་ཨ། འབུམ་ཚབ་ལ་སྐོར་ར་ལབ་ཀྱི་འདུག་ཨ། ཡིན་ན་ཡང་ཁྱེད་རང་གི་སྐྱག་རྫུན་འདི་རྐུབ་བརྡོལ་སོང་ཟེར་ལབ་ཡིན། ག་རེ་བྱས་ཟེར་ན་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་ཨ་ཀྲོང་རིན་ཆེན་རྒྱལ་མཚན་མཆོག་གིས་ཨ་ནི་ལན་ཚ་ཐག་ཆོད་ཞིག་གནང་ཤག་ཟེར་བ། ཁྱེད་ཚོ་ད་ལྟ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ག་རེ་ལབ་ནས་འགྲོ་གི་རེད་བསམ་གི་འདུག་ཨ། དངོས་གནས་བྱས་ན་ང་ཚོ་མི་སྐྱ་ལ་སྐད་ཆ་བཤད་པ་དང་དགེ་འདུན་པ་ལ་སྐད་ཆ་བཤད་པ་ལ་དེ་ལ་ས་དང་གནམ་གྱི་ཁྱད་པར་ཡོད་རེད་ད། སོ་སོ་ནང་པ་ཅིག་ཡིན་པ་ཡིན་ན་ཅིག་དད་པ་ཆེ་ཆུང་གི་སྐད་ཆ་མ་རེད། ཡིན་ན་ཡང་ཏོག་ཙམ་ཅིག་གུས་ཞབས་ལབ་ཡ་དེ་ཧ་གོ་བ་དགོས་ར། མི་རིགས་ཀྱི་ལ་རྒྱ་དེ་ཅིག་གུས་ཞབས་ཆགས་དགོས་ར། ང་ཚོ་བོད་པའི་གི་འགྲོ་སྟངས་བྱས་པ་ཡིན་ན། རྒན་པ་ལ་གུས་ཞབས། དགེ་འདུན་རིན་པོ་ཆེ་ལ་གུས་ཞབས། བླ་མ་བླ་ཆེན་ལ་གུས་ཞབས་ལབ་ཡ་ཡོད་ར། ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་རྣམ་པ་དགེ་འདུན་པ་ཡོངས་སུ་གྱུར་པ་གིས་བདམས་བཞག་པའི་ཨ་ཡོད་ན་ནས་ད་ཡོད་སྒོ་ང་ནང་གི་ཟེར་རེད། ད་ ད་ངའི་འགན་ནི་རྡོ་རྗེ་ཕ་ལམ་བསྣམས་པ་ལབ་ཆོད་བ། ད་ཁོང་ཚོ་ལ་ད་གུས་ཞབས་ཏོག་ཙམ་བྱེད་དགོས་ར། རྣ་བ་མ་འགྲོ་ནས་གུས་ཞབས་ཏོག་ཙམ་བྱེད། སྐད་ཆ་བཤད་དུས་ཙམ་པ་ལ་ཅིག་ཉང་ཉང་ལབ་ནས་ཞི་མི་སྐད་རྒྱབ་པ་ནང་བཞིན་སྣ་ཁུག་ནས་སྐད་རྒྱབ་ཡས་བྱེད་དེ་སྐད་དེ་བུ་སུ་ཐོག་ཁ་བྱེད་དོ་ར། དེ་འདྲའི་འདྲ་བོ་བཤད་ནས་ད་སྐྱག་རྫུན་ནི་ཐོན་གི་རེད། ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་འདུག་སེ་ལྟ་ན་ཉམ་ཆུང་འདྲ་བོ་ཅིག་འདུག་བསམ་གི་འདུག་ཨ། དེ་ཚོ་ཚང་མ་ཀླད་པ་ཚོས་བསྡད་རྒྱུ་རེད་ཨ། ར། དེ་བད་ཁོ་ར་ཝིས་ཌམ་གྱི་ཚོས་བསྡད་རྒྱུ་རེད། དེ་ཚོ་ལས་སླ་བོ་ལྟོས་ཐུབ་མ་རེད་ད། ཨོ་ཁེ། བྱས་ཙང་སྐྱག་རྫུན་མ་བཤད་དགོས་ན་དེ་གཟབ་གཟབ་བྱེད་དགོས་ཀྱི་རེད། ད་ད་ལྟ་རྫུན་མགོ་བཏོན་འདུག་ཨ། དེ་གསན་རོགས་གནང་། ཕེབས་རྒྱལ་ལོ། ཚོགས་དུས་ཨ་ནི་འགྲོ་སོང་ཆེན་པོ་ཅིག་འགྲོ་དགོས་རེད་ཟེར། ཕལ་ཆེར་ཀ་རོ་2་སོང་མིན་ཧ་གོ་མ་སོང་། ད་ལྟ་ཕལ་ཆེར་དེ་འདྲའི་འདྲ་བོ་སོང་སོང་བསམ་སོང་། ཡིན་ན་གང་ལྟར་གྲོས་ཚོགས་སུ་དེའི་ཐོག་ལ་སྔོན་མ་སྐྱོན་བརྗོད་ཟེར་ན་མི་འདུག་གྲོས་ཚོགས་ནང་ལ་ཨ་ནི་དེ་འདྲའི་སྐད་ཆ་ཕ་ཡ་ཕྱི་ལོགས་ནས་དེ་འདྲའི་སྐད་ཆ་མང་པོ་སླེབས་པ་རེད། ཨ་ནི་ང་ཚོ་རྒྱུན་ལས་ནང་ལ་དེ་རྩིས་རྒྱག་པ་རེད། རྩིས་ཁང་ང་ཚོ་ཕ་ཡ་གྲོས་ཚོགས་ཀྱི་གོ་རྩིས་ཞིབ་རྩིས་ཁང་ཡོད་རེད། རྩིས་ཁང་ནང་ལ་དེ་གི་ཆ་ཚང་དཔེར་ན་གྲོས་ཚོགས་ཨ་ནི་ཉི་མ་དཔེར་ན་10་འདྲ་བོ་ཚོགས་པ་ཡིན་ན་འགྲོ་སོང་ག་ཚོད་འགྲོ་གི་འདུག་ཉི་མ་15་ཚོགས་ན་ད་ཕལ་ཆེར་མང་ཤོས་ཉི་མ་15་དེ་འདྲ་ཚོགས་ཡོད་རེད། ན་ནིང་ཨ་ནི་ཉི་མ་15་ཚོགས་ན་འགྲོ་སོང་ག་ཚོད་འགྲོ་གི་འདུག་ཨ་ནི་རྩིས་དེ་འཁྱེར་ཤོག་ལབ་པ་རེད། དེ་འཁྱེར་ཡོང་དུས་དཔེར་ན་ཉི་མ་10་གི་གྲོས་ཚོགས་དེ་ཚོགས་པ་ཡིན་ན་འབུམ་18་17་དེ་འདྲ་མ་གཏོགས་འགྲོ་གི་མ་རེད། དངོས་གནས་ང་ཚོ་སྐད་ཆ་བཤད་པ་ནི་རྒྱུ་མཚན་དང་ཁུངས་ལུང་ཡོད་པ་ཅིག་དཔང་རྟགས་ཡོད་པ་ཅིག་ཞུ་བ། ང་ཚོ་ཕ་གི་རྩིས་ཁང་ནང་རྩིས་རྒྱག་ན་ང་ཚོ་སང་ཉིན་རྩིས་ཁང་ནང་དེ་གཏན་ལ་ན་ང་ཚོ་བལྟས་ཆོག་གི་རེད། འབུམ་17་18་ད་ཅིག་ཀ་རོ་2་ག་བ་ཆགས་སོང་། ད་ནང་བཞིན་གྱི་ཉི་མ་15་16་དེ་འདྲའི་གྲོས་ཚོགས་ཚོགས་པ་ཡིན་ན་ད་ནི་དེ་འདྲའི་ཚོགས་པ་བྱུང་འབུམ་25་མ་བཅུ་རེད་མ་ལྡབ། དཔེར་ན་24། 25། 23། ད་དེ་ཡར་མར་ཉི་མ་གཅིག་གཉིས་སྐོར་ཏོག་ཙམ་ཡར་མར་མགྲོན་ཁང་གི་དེ་འདྲའི་བྱེད་པ་འགྲོ་གི་ར། ཨ་ནི་འདི་འདྲ་རེད། ད་དེ་ཀ་རོ་2་ལབ་ན་ང་ཚོ་དེ་འདྲའི་བཤད་རེས་བྱེད་ན་དེ་སྤྱི་ཚོགས་ཤུགས་རྐྱེན་ཐེབས་པ། ད་མི་མང་མང་པོ་ཅིག་ཁ་ཡོང་གི་ར། གྲོས་ཚོགས་ཐེངས་མ་གཅིག་ཚོགས་ཀ་རོ་2་འགྲོ་དེ་ཁོ་ཚོ་དེ་ང་ཚོ་རྦད་དེ་ཁོ་རང་ཅིག་ཡག་རྩིས་བཙལ་ཏེ་ཡོད་གསུངས་འགྲོ་དེ་འདྲའི་མང་པོ་གསུངས་གི་ར། དེ་ག་རེ་ཡིན་པ་དེ་སོང་དེ་འདྲའི་དེའི་ཐོག་ནས་ནོར་འཁྲུལ་ག་ཡོད་པ་བསྟན་ན་ང་ཚོ་རྒྱུ་མཚན་ཅིག་ཡོད་ར། ད་གྲོས་ཚོགས་ཚོགས་ན་ནི་འགྲོ་སོང་མང་པོ་འདུག་འདུག་ལབ་ཕྱིར་རོ། དེ་འགྲོ་སོང་དེ་སྒྲུབ་དགོས་རེད། ལས་ཀ་ཅིག་སྒྲུབ་དགོས་ཀྱི་རེད། རྒྱལ་ཁབ་ཀྱི་ཆེད་དུ་ཚོགས་འདུ་ཚོགས་དགོས་ཀྱི་རེད། བགྲོ་གླེང་བྱེད་དགོས་ཀྱི་རེད། ཨ་ནི་ནོར་འཁྲུལ་ཤོར་རྒྱུ་ལ་ནོར་འཁྲུལ་ཤོར་འདུག་ལབ་དགོས་ཀྱི་རེད། དྲི་བ་བཏང་དགོས་ཀྱི་རེད། ལས་ཀ་ཡག་པོ་མ་བྱེད་མཁན་དེ་ཚོ་ལ་དེ་ཅིག་ཙི་ཏག་བཏང་དགོས་ཀྱི་རེད། གྲོས་ཚོགས་ལབ་ཡ་དེ་རྒྱལ་ཁབ་ཅིག་གི་ཆེད་དུ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་གལ་ཆེན་པོ་ག་རེ་ཡིན་ནའི་དེ་ལ་དཔག་པའི་གི་འགྲོ་སོང་བཏང་དགོས་ཀྱི་ཡོད་རེད། ད་དེ་ལ་འགྲོ་སོང་འདུག་ལབ་ནས་ག་རེ་ཕེ་རེ་རྒྱག་དགོས་ཡ་ཡོད་རེད་བ། ད་སྐྱེ་དམན་དེ་ལ་ངས་ལབ་དགོས་ཡ་དེ་ཡིན། ཁྱེད་རང་ཚོ་ཕེ་རེ་རྒྱབ་སྟངས་ནོར་ཤག་དར་ནག་གཞི་རུ་སྐྱོ་གི་ཞ་ར་མི་མང་ར། ཁྱེད་ཚོའི་གི་འགྲོ་སོང་མང་པོ་འདུག་ལབ་ཡ་ཚབ་ལ་འགྲོ་སོང་བཏང་རྒྱུ་དེ་འཕྲོ་བརླག་སུས་བཏང་གི་འདུག་འོ་དེ་ལ་དེ་དཔེ་གལ་ཆེན་པོ་རེད། 2023་གི་སྤྱི་འཐུས་གྲོས་ཚོགས་སྐབས་སུ་གྲོས་ཚོགས་གཏོར་བཤིག་བཏང་མཁན་སུ་རེད། ཁྱེད་རང་ཚོ་རེད་བ། ཉི་མ་ཁ་ཤས་ཅིག་གྲོས་ཚོགས་ཚོགས་མ་ཐུབ་པ་བཟོས་པ། དེ་ནས་ཕྱི་ཟླ་12་ནང་ལོགས་ལ་གྲོས་ཚོགས་དེ་ཚོགས་ཡ་བྱེད་དུས་ཡང་དེ་ལ་ཡོང་གི་མེད་ལབ་མཁན་གྱི་དར་ནག་ཚང་གི་སྤྱི་འཐུས་དེ་ཚོ་རེད་བ། ཡང་ཁོང་ཚོས་སྐྱག་རྫུན་བཤད་ནས་རྡོ་རྗེ་གདན་ལ་གོང་ས་མཆོག་གི་བཀའ་སློབ་དེ་འདྲས་ཞུ་ག་འགྲོ་གི་ཡོད་ལབ་ནས་སྐྱག་རྫུན་བཤད་ནས་མཐའ་མ་དེ་ལ་མི་གཅིག་ཁོ་རང་གི་སྤུ་གུ་གྲོངས་སྐྱོབ་ཀྱི་ཐོག་ནས་ཆོས་གྲོགས་ཅིག་སྡིག་བཤགས་བྱེད་ག་ཅིག་སླེབས་ཡོད་རེད། དེ་འདྲའི་གཞན་པ་རྐང་གཉིས་གསུམ་ཅིག་སླེབས་ཡོད་རེད་ར། དེ་མ་གཏོགས་གོང་ས་མཆོག་གིས་ད་ལྟ་གསུང་ཆོས་ཞུ་ག་དར་ནག་ཚང་གི་སྤྱི་འཐུས་ནས་གཞན་པ་སུ་སླེབས་སོང་། ཁྱེད་ཚོ་ཚང་མ་སྐྱག་རྫུན་བཤད་ནས་བསྡད་རེད་བ། འདི་གྲོས་ཚོགས་ཌི་སེམ་བར་གྱི་གྲོས་ཚོགས་དེ་མ་བཟོས་མེད་པ་འདྲ་བོ་ཅིག་བཟོས་པ་རེད་བ། ད་ད་ལོ་འདྲ་བོ་ཅིག་ཡིན་པ་ཡིན་ནའི། དར་ནག་ཚང་གི་གཞི་རུ་སྐྱོ་གི་ཞ་ར་མི་མང་དེ་ཚོའི་གི་སྐད་འབོད་དང་། དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་ལ་དེ་ཚོའི་གི་ལས་འགུལ་རྐྱེན་གྱིས་ཡང་གྲོས་ཚོགས་དེ་ཉི་མ་གཅིག་གཉིས་ཅིག་མེད་པ་བཟོས་རེད་བ། ད་འདི་འགྲོ་སོང་དེ་མེད་པ། འགྲོ་སོང་དེ་ལ་ཕངས་དགོས་དེ་རེད། འདི་དེ་ལ་སྐད་རྒྱག་དགོས་ཀྱི་རེད་བ། གྲོས་ཚོགས་གཏོར་བཤིག་བཏང་མཁན་སུ་རེད་ཤག་ནང་གི་མི་ནས་སུ་རེད་ཤག་ཕྱིའི་གི་མི་ནས་སུ་རེད་ཤག་ངན་པ་ལག་སྦྲེལ་སུ་རེད་ཤག་དེ་ལ་བསམ་བློ་བཏང་དགོས་ཀྱི་ར། གྲོས་ཚོགས་ལབ་ཡ་དེ་ཚོགས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། གྲོས་ཚོགས་ཚོགས་དགོས་ཡ་གལ་ཆེན་པོ་དེ་ག་རེ་ཟེར་ན། གྲོས་ཚོགས་ལབ་ཡ་དེ་ར། རྒྱལ་ཁབ་ཅིག་ཡོད་པའི་གི་དཔང་རྟགས་ཅིག་ཆགས་ཀྱི་ཡོད་རེད། དེ་ལ་གཞུང་ཅིག་ཡོད་པའི་གི་དཔང་རྟགས་ཅིག་ཆགས་ཀྱི་ཡོད་རེད། ད་བཙན་བྱོལ་བོད་གཞུང་ལབ་དུས་བོད་དེ་ང་ཚོའི་གི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་ར། གཞུང་དེ་ལབ་དུས་ཙམ་པ་ལ་ད་རྒྱ་མི་གུང་ཁྲན་ཏང་གི་ཁོ་རང་ཚོ་གི་དམར་ཤོག་ཅིག་གི་གཞུང་ཅིག་ཡོད་རེད། ང་ཚོ་དེ་ལ་དག་གི་མེད། ང་རང་ཚོ་བཙན་བྱོལ་ལ་དམངས་གཙོའི་གི་གཞུང་ཅིག་ཡོད་ལབ་ནས། ད་དེ་གཉིས་གཉིས་ཀྱི་མཚོན་རྟགས་དེ་གི་ཐོག་ནས་རྒྱ་མི་སུ་རྒྱབ་དགོས་རེད་ར། ད་དེ་ལ་ གྲོས་ཚོགས་ཚོགས་ཡ་དེ་གི་ཨ་ནི་བོད་རྒྱལ་ཁབ་ཆེན་པོའི་ཆེད་དུ་ཨ་ནི་བགྲོ་གླེང་བྱེད་དགོས་ཡིན་ནའི་རེད། ག་རེ་ཡིན་ནའི་རེད། དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ལ་གྲོས་ཚོགས་བཏང་དགོས་ས་ལ་བཏང་གི་རེད་ར། ཡིན་ན་ཡང་གྲོས་ཚོགས་གཏོར་བཤིག་བཏང་མཁན་དེ་སུ་རེད། དེ་སྐད་རྒྱག་དགོས་ཡོད་ན་འོ་འདི་ལ་སྐད་རྒྱབ་ར། ད་ཉིད་ལོ་གི་གྲོས་ཚོགས་གཏོར་བཤིག་བཏང་རྒྱུ་གི་ཐོག་ནས་ཟླ་བ་ཕུན་སྐྱིད་ལ་སོགས་པའི་གི་རྒྱ་རི་སྒྲོལ་མ་དང་ཆོས་གྲགས་རྒྱ་མཚོ་དང་དེ་ཚོ་ནས་གྲོས་ཚོགས་གཏོར་བཤིག་བཏང་རྒྱུ་གི་པེ་ཤག་དེ་ཚུར་ལེན་ཡོད་རེད་པས། གཏོར་བཤིག་བཏང་མཁན་ལ་པེ་ཤག་དེ་ཚུར་ལེན་དགོས་ཀྱི་ར། འགྲོ་སོང་དེ་བཏང་དགོས་ཀྱི་ར། བོད་གཞུང་གི་བང་མཛོད་ནས་བཏང་བའི་གི་པེ་ཤག་རེད་བ། གྲོས་ཚོགས་གཏོར་བཤིག་བཏང་བ་ལ་ཉེས་པ་བཏང་མ་སོང་བ། འདི་བློ་ཕམ་པོ་རེད་ད། བདེན་པ་ལ་རྒྱལ་ཁ་ཐོབ་དུས་ཙམ་པ་ལ། སྐྱག་རྫུན་ལ་ཉེས་པ་གཅིག་དགོས་རེད་བ། གཞན་པ་སྐྱག་རྫུན་ཆགས་ནས། སྐྱག་རྫུན་མི་ཚེ་གང་ཚ་ཤི་ཤི་བ་དེ་ནི། ཤི་ནས་དབུགས་དེ་མཐའ་མ་དེ་འགྲོ་རོགས་ཡིན་ནའི་ང་ཤི་གི་མེད་ཤི་གི་མེད་ལབ་ནས་དེ་ངས་དེ་འདྲ་བོ་དེ་འདྲའི་ཆགས་ནས། ཨ་ནི་རྒན་གོག་ག་ཚོད་མང་པོ་ག་ཚོད་ཆགས་པ་ཡིན་ནའི། ད་འདོད་སྤྱི་ཚོགས་ནང་ལ་གཏོར་བཤིག་བཏང་ནས་དེ་ཡང་འདྲ་དོ་རོ་ལངས་རྒྱག་མཁན་དེ་འདྲས། ཁ་བཙུམ་ཡིབ་བསྡད། དེ་ནས་སྤྱི་ཚོགས་ལ་ལྷིང་འཇགས་ཡོང་ས་རེད་བསམ་དུས་ཙམ་པ་ལ་ཡག་ཅིག་ཐོན་ནས་མ་ཤི་གོང་ནས་དུག་ཅིག་བརྒྱབ་རེད་བ། ཨ་ནི་དེ་ནས་ཡང་ཡིབ་ནས་བསྡད་མཁན་དེ་འདྲས་ཁྲག་རྒྱལ་པོ་ཡིན་མདོག་མདོག་བྱེད་མཁན་རྐུབ་རུལ་རྒྱུ་དེ་འདྲས་འདུག་བ། དཔེ་ཐབས་སྐྱོ་བོ་རེད། ད་འདི་བོད་མི་མང་གི་ལས་དབང་ཅིག་རེད་ཤག་ད་ང་རང་གི་ད་ལྟའི་དུས་ཚོད་དེ་ལ་སྐྱེས་པ་དེ་ལ། ཕྱོགས་གཅིག་ནས་ལྟ་ན་བསོད་བདེ་རེད་བསམ་གྱི་འདུག་བོད་པ་ཅིག་སྐྱེས་པ་དེ་གིས་སོ་སོའི་གི་འཐབ་རྩོད་ཀྱི་ཐོག་ལ་དཀའ་ལས་ཅིག་རྒྱག་ཐུབ་རེད། སྐྱག་རྫུན་འདི་ཚོ་ལ་མ་རྐུབ་གཏོད་ཐུབ་རེད་རེད་བ། ཨ་ནི་བཤད་དགོས་ས་ལ་བཤད་ཐུབ་རེད། ཕྱོགས་གཉིས་པ་དེ་ལ་ལྟ་ན་ངེད་ཀྱི་སེམས་པ་ཕམ་པོ་རེད་བསམ་གྱི་འདུག་ག་རེ་བྱས་ན་རང་བཙན་གཅིག་གི་རྒྱལ་ཁབ་ཅིག་ལ་སྐྱེས་པ་སླེབས་ཡོད་ན་ད་ལྟ་དེ་འདྲའི་འདྲེ་ལངས་རྒྱག་རྒྱུ་སྤོ་མོ་དེ་ཚོ་མཐོང་དགོས་ཡས་ཡོད་མ་རེད་བ། སྤྱི་ཚོགས་ནང་གཏོར་བཤིག་བཏང་མཁན་རབ་གསལ་བ་དེ་ཚོ་མཐོང་དགོས་ཡས་ཡོད་མ་རེད་བ། ད་དེ་འདྲ་རེད། ག་རེ་ཡིན་ནའི་མིན་ནའི་མི་ལུས་ཅིག་ཐོབ་ཚར་བ་རེད། ད་འདུག་བྱས་ནས་སོ་སོ་སོའི་གི་མི་ཚེ་གི་ལས་འགན་དེ་བྱས་ནས་འགྲོ་དགོས་ཀྱི་རེད་ར། བྱས་ཙང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐྱག་རྫུན་བཤད་དེ་མཚམས་བཞག་ལབ་ཡིན་པ། ཡ་ཡ། ད་ཁྱོད་ལན་འདི་རག་པའི་སྨོན་ལམ་ཡོད་དོ།